ངའི་YouTube channel དེ་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ང་བསམ་གྲུབ་ཡིན། ཁྱེད་ཚོ་ཨ་ནི་གསར་པ་ཡིན་པ་ཡིན་ན་ང་ཚོ་ཨོ་སི་ཀྲེ་ལི་ཡ་ནས་སླེབས་ཡོད། ད་རིང་ངེད་ཀྱི་ཁྱོ་ག་ཡོད་མ་རེད། གང་ཡིན་ཟེར་ན་ང་day off རེད། ད་ང་གཉིས་ཆ་གི་ལས་ཀ་ཡོད། ལས་ཀ་གི་profession ལོགས་ཀ་ར། ཨ་ནི་ཁོ་འགྲོ་ཡོད་ན་བདུན་ཕྲག་གཅིག་ན་ད་གཅིག་ཡོད། གཟའ་ཟླ་བ་ནས་པ་སངས་བར་དུ་ལས་ཀ་འགྲོ་ལས། ང་ཨ་འདྲ་གཟའ་ཟླ་བ་ནས་པ་སངས་འགྲོ་ཡོད་མ་རེད། ང་བདུན་ཕྲག་གཅིག་ཚང་མ་ད་སྐོར་ར་རྒྱག་ནས་བྱེད་བསྡད་ཡོད་རེད་ལས་ཀ། ཨ་ནི་མཚམས་རེ་ང་weekdays ལ་སྟོང་པ་འཁེལ་རེད། དཔེར་ན་ཆ་བཞག་ན་ད་རིང་ང་སྟོང་པ་ར། ཉི་མ་གཅིག་སྟོང་པ་འཁེལ་རེད། ཨ་ནི་ཡང་མཚན་ནས་བྱས་ཉི་མ་གཅིག་འགྲོ་སྟོང་པ། འོ་འདྲ་འགྲོ་སྟོང་པ་འགྲོ་ར་བྱེད་ར། ཨ་ནི་ང་ནང་ལྷོད་ལྷོད་བཞིན་བསྡད་རེད། ཨ་ད་གིན་ཞུ་གི་ཡོད་ལ་ང་གོམ་པ་རྒྱག་འགྲོ། དེང་སང་ད་ང་གོམ་པ་རྒྱག་ཡང་བསྐྱར་སྒོ་ནས་དེ་ཐབས་ཤེས་བྱེད་ཀྱི་ཡོད། ཉི་མ་ལ་ཕལ་ཆེར་ད་ཉུང་མཐའ་ལ་སྐར་མ་20་ཙམ་གོམ་པ་རྒྱག་ཐབས་ཤེས་བྱེད། ཨ་ནི་ཡར་ལངས་གོམ་པ་རྒྱག་འགྲོ། ནང་ཚང་མ་གཙང་མ་བཟོས། སྣོད་ཆས་འཁྲུས། ད་བྱེད་དགོས་ཡ་ཞོར་ལ་ནང་གི་ལས་ཀ་ཡོད་ན་མེད་ན་ཚང་མ་བྱེད། ཨ་ནི་སྤོས་ཅིག་ཕུལ། ཨ་ནི་ཞོགས་ཀས་smoothie འདྲ་ཅིག་བཏུང་བྱས་ལྷོད་ལྷོད་བཞིན་བསྟན་པ། ཚང་མ་ལས་ཀ་ཚང་མ་ཚར་ནས། ང་གྲོད་ཁོག་འདྲ་རྒྱག་རྒྱུ་འདྲ་བཟོ་འདི་བྱ། གཅིག་བལྟས་ནས་ར་ང་དྲན་པ་བྱས་ཁ་ལག་ཟ་རྒྱུ་འདུག་ང་ཡ། གང་ཟེར་ན་ང་ཚོ་ལས་ཀ་ལས་ཡོད་དུས་ལས་ཀ་ཞོགས་ཀས་ཆུ་ཚོད་ད་8་དང་ཕྱེད་ཀ་9་པ་ཙམ་ལ་སྐར་མ་15་tea break ར་ནས་རེད། དེ་ནས་ཆུ་ཚོད་12་12་ཕྱེད་ཀ་ཙམ་lunch འདྲ་རེད། འོ་འདི་དུས་ད་ཁ་ལག་མེན་གཅིག་ཟ་བ་ར། འདི་ལ་དུས་ལས་ཀ་བྱེད་སྐབས་སུ་ང་ཁ་ལག་ཐུག་ཉིན་མ་ཟ་ར་འོ་མ། ཡིན་ནའི་དེང་སང་ངས་ཁ་ལག་ཟ་སྟངས་ཤོར་ར། འོ་འདི་འཇིགས་བྲལ་དང་གཅིག་པ་གཅིག་རྐྱང་ཟ། ཨ་མ་ཁོ་ག་ཚོད་ཟ་ཡོད་ན་ང་གཅིག་པ་གཅིག་རྐྱང་ཟ་ཤོར་གི་འདུག་འདི་ལ་ད་ང་ཟས་ཀྱི་ནུས་པ་ཤོར་ར། འོ་འདི་ཡོད་ཡ། appetite འདི་ཡོད་ཡ་ཆ་དེར། འོ་འདི་གི་ཟས་ད་ཁ་ལག་མང་པོ་ཟ་ན་ཡག་པོ་ར། ད་ཁ་ལག་ཡག་པོ་ཟ་ཐུབ་པ་ཡིན་ན། ཨ་ནི་འོ་འདི་གི་དེང་སང་ང་ཁོ་ག་རེ་ཟ་གི་ཡོད་ད་ང་ཟ་གི་ཡོད། འོ་འདི་ད་ཁ་ལག་ད་ཁ་ལག་གི་ང་གཟུགས་པོ་ཡི་ད་ཁ་ལག་ཇེ་ཙི་རོ་ཏིས་བྱེད་རྒྱུ་ཡ་ཕར་ཤོ། ད་ནས་ན་ཙམ་མ་ན་ན་ད་འགྲིག་ད། ཡག་པོ་མི་འདུག་དུས་ཀོ། ཨ་ནི་འོ་འདུག་བྱས་ད་ང་རང་ཁ་ལག་ཟ་མེད་པ་ཧ་གོ་ར། ད་ནི་ཆུ་ཚོད་12་ཟིན་འགྲོ། ད་ནམ་རྒྱུན་ཁ་ལག་ཟ་ཡ་གི་དུས་ཚོད་སླེབས་ར། འདི་ལྟོགས་ཉེ་འགྲོ་ཡ། craving འགྲོ་ཅི་ལས་craving ག་རེ་ལེན་པ་འགྲོ་འདུག་ཨ་མ་མ། ཡག་པོ་མ་རེད་ལོ་ཡ། ཨ་མ་འདི་craving ལས་མ་ཟ་ནས་རྒྱུན་རིང་པོ་འགྲོ་ད། དེང་སང་ར་མེན་པེ་ནི་ང་ཚོ་craving འགྲོ་ཅི་ལས་ད་ར་མེན་ཚོ་མ་ཟ་ད་ཁོ་ཤོར། ར་མེན་ཚོ་མ་ཟ་ཡ་ཐབས་ཤེས་པེ་བྱེད་ཀྱི་ད་ར། ཡ་ནི་craving འགྲོ་ཅི་ལས་ཟ་ཉུ་འགྲོ་དུས་ཨ་ནི་ཟ་ཤ་ན་མ་དོ་ཡ། craving ཟ་ཉུ་འགྲོ་ཟ་ཡ་མ་ར་ནི་འགྲོ་བ་ཞིག་ན་ཡང་ཁྱོང་ལ་འགྲོ། ཙི་མ་ཙི། འདི་ད་འོ་འདི་ཟ་བ་བསམ། དེང་སང་འདི་དགོང་དག་ཏིས་གཉིད་འགྲོ་ཡག་པོ་མ་འགྲོ་ར། ཏིས་ཁ་ལས་ཡོད་དུས་གཉིད་ཡག་པོ་མ་འགྲོ། ངལ་གསོ་ཡག་པོ་མ་ཐོབ་ཕྱིར་ར། cranky འགྲོ་ཆགས་ཡོད་ད་ཏིས་ཅིག་ཡ། ཡིན་ནའི་ད་སྔོན་མ་བརྩིས་ན་ང་དེང་སང་ཡོད་ལྷོད་ལྷོད་གུ་ཡངས་པོ་འགྲོ་ཆགས་འདུག་ཡ། ད་ཅིག་འདྲའི་མཉམ་དུ་ཐུག་ཁོ་མཉམ་དུ་དེ་ཆང་ས་རྒྱག་ཕྱིན་ཏེ། ཏིས་གུ་ཡངས་པོ་འགྲོ། ཨ་ནི་ཤར་ཤོར་ལ་ང་ལས་ཀ་དགོས། ལས་ཀ་འདི་ད་ང་ཧན་ད་palliative ལ་བྱས་ནས་ད་ལོ་2་འགྲོ་འགྲོ་གོ་རེད། འདི་གི་བསམ་བློ་བཏང་སྟངས་དང་ཅིག་འཛམ་གླིང་ལ་ལྟ་སྟངས་དང་མི་ལ་ཅིག་ལྟ་སྟངས་ཆོ་ར་བེད་ཁོ་ར་འགྱུར་བ་ཁོ་ར་ཐེབས་བཞག་ད་ཚང་མ་མི་རྟག་པ་རེད་ཤག་བསམ་ཡ་ཞིག་མི་འདུག་འོ་འདི་ཡང་སེ་ཡང་སེ་སེམས་ལ་སླེབས་འདུག་ཡ། འོ་འདི་རོ་བྱེད་དུས་དེ་ཞིག་གུ་ཡངས་པོ་སྐྱིད་འགྲོ། ད་ང་ཚོ་ནང་ཆོས་ན་རྟག་པ་ང་ཚོ་ཆུང་ཆུང་སྐབས་སུ་ནང་ཆོས་ཞུ་ག་མང་པོ་འགྲོ་དེ་དུས་འགོ་ཚུགས་མི་དང་གཉིད་བྲོ་བྱེད་ཀྱི་ད། ད་དེང་སང་ཡིན་ན་དེ་ཚོ་སོ་སོ་དངོས་གནས་reality ལ་སླེབས་དུས་ད་ར་ནི་དེ་འགོ་འགྲོ་ཚུགས་ཀྱི་ད། འོ་འདི་གི་ཨ་ནི་ད་དེ་བཟོས་འགོ་ཚུགས་ར། སྐད་ཆ་ཤིག་ཤིག་བཟོས་བཟོས་བྱས་ན་མ་དེ་ཡང་སྐད་ཆ་མང་པོ་འགྲོ་དེ་ཆེ་རེད། ལས་ཀ་མ་འགྲོ་བས་ར། ད་དང་པོ་ཁ་ཆེ་རེད། དང་པོ་ལས་ཀ་ཚར་བ་ད་འོ་ད། དང་པོ་ལས་ཀ་ཕོན་ཆག་སོང་ནི་འོ་ལ་ཕོན་ཆག་རྒྱུ་ཡིན་ད་ར། འདི་གང་ལ་ཆག་རྒྱུ་ཆ་ཡ་ཤ། དང་པོ་ད་ངའི་གྲོགས་མོ་ཡ། ཁྱོད་ཚོ་ཧ་གོ་ར། ངའི་གྲོགས་མོ་ཇེ་ནི། མོ་འདྲ། དཔེར་ན་ང་ཚོ་ད་ཁང་པ་ད་ཡོད་འགྲོ་བསྡད་རེད། ད་ཁང་པ་ད་འགྲོ་ཟླ་བ་ཁ་ཤས་འགྲོ་inspection འགྲོ་འགྲོ་འགྲོ་འགྲོ། དེང་སང་ཁང་པ་ཡོད་ཡ་ཕར་ད་ཁོང་ཡ་ཞི་ནང་པའི་ཕར་བྱེད་དུས་ཨ་ནི་competition ནི་མང་པོ་འགྲོ་བྱེད་དེ་ཁག་པོ་འགྲོ་ཆ་རེད། ཨ་ནི་དང་པོ་ང་ཚོ་མཐའ་མ་ཅིག་ལྟ་ག་འགྲོ་ཡིན་པ། འོ་འདི་ཏིས་ཡག་པོ་འགྲོ་ཞུ་དུས་ཡ་ད་ཏིས་like འགྲོ་བྱེད་ད་ད་ང་ཚོ་འདི་ཆ་རྒྱུར་ག་རེ། confirm ཆ་ཡ་མ་རེད་ཡ། offer བྱེད་confirm ཆ་ཡ་མ་རེད། འོ་འདི་དང་པོ་ཏིས་ཅིག་ཕྱིའུ་འགྲོ་ལ་ང་ཚོ་ཆུ་ལ་ཁ་ལག་འགྲོ་ས་ཆེན་པ། ནང་ལས་ཁ་ལག་བཟོས་མར་ཁ་ལག་བཟོས་མར་ད་ནི་འཇིགས་བྲལ་ཁ་ལག་མ་ཁྱེར་འགྲོ་སྙིང་རྗེ། ཁོ་ཆུ་ལ་ཁ་ལག་ཟ་ཤོག་ལེན་པ་ཡིན་ནི་ཁ་ལག་ཡག་པོ་ཞིག་ཟ་ལེན་པ། ཁོ་ལ་ཡག་པོ་ཟ་ལ་ར། ང་ཁ་ཟ་དེ་ནང་ལས་དེ་ཉིད་དེ། ར་མེན། ད་དེ་མཉམ་དུ་ཚང་མ་མཉམ་དུ། ཞེ་ར་མཉམ་དུ་ཟ་འོ་ལས་བྱ། Oh shit. ཚར་སོང་། གསོལ་ཇ་བྱས་ནས་སི་པན་ཞེ་དྲག་བླུགས་མེད་ཡ། བཞི་ཆ་གཅིག་ཙམ་མ་བླུགས་མེད། འདི་ནང་ལོགས་ལ་སེ་སེ་མི་ཨོ་ཡལ། གཡེར་མ་འདི་གཅིག་བླུགས་ཡིན་པ། ཨ་ནི་ཆིས་འདི་གྲུ་བཞི་ཞོ་འདི་གཅིག་བླུགས་ཡིན། འདི་ནང་ལ་པི་ནཊ་བ་ཊར་ཡ། ཐུར་མ་གཅིག་བླུགས་ཡིན། འདི་གཅིག་ཁ་ཚ་བོ་ཉུང་འགྲོ་ཡ་ཆེད་དུ་ཡ། ཨ་ནི་དེ། ཨ་མ། འདི་ལ་ད་ཁེ་རེ་ཝིང་ཡོད་ལི་འདུག་ད་མཚམས་མཚམས་ཡོད། མཚམས་མཚམས་ལས་ཀ་དེ་ཚར་ད་མཚན་ཆུ་ཚོད་11་དེ་བ་ལས་ཀ་ཚར་ད་ནང་ལས་ཆུ་ཚོད་12་ཟིན་འདུག་ད་ད་འདོད་འདི་ཟ་ཉོ་འགྲོ་འདུག་ད་ད་སོ་སོ་ཚོད་བྱས་ཤག་ནས་མང་པོ་འདི་ད་ཟ་ཡི་མེད་ཧིན་ས་ར་མེན་འགྲོ་ད་འདི་ཡ། འོད་ས་མ་ཐོས་འགྲོ་ཤི་ན་ཚོ་ཁ་ཚོ་ནི་མི་འདུག་ཞེ་དྲག་བློས་མ་རེད། ཚང་མ་བླུགས་ན་ད་ཨ་བ་མ་མེ་བར་པ་རེད། འདི་མཉམ་དུ་ཡ། བི་ཊ་རུཊ། ཁ་ཚོ་བཟོ་རྒྱུའི་བི་ཊ་རུཊ་འདི་ཤོར་གཅིག་བླུགས་ར། འདི་ག་ལ་ཆུ་ཕིལ་ཊར་ཆུ་བླུགས་བཏུང་རྒྱུ་ཡ། ཁྲག་ལ་ཡག་པོ་ཡོད་ལ་ཡོད་ད། ང་གཟུགས་པོ་ཏིས་ཅིག་ཁྲག་དེ་སྐྱོ་བོ་རུ་ཤོད་སར་ཡ་འོན་འདི་གི་ཐང་ལམ་ས་ཆིག་ད། ཡ་ཡ་ཨ་ནི་ད། དུ་ཞིམ་པོ་ཅན་ཟ་ཨ་ནི་ལྟད་མོ་ཞིག་བསྟན་ཡ་ཧན་ད་ཆུ་གཅིག་སུ་གཅིག་དེ་ལས་ལ། ལྟད་མོ་ཞིག་ད་ལྷོད་ལྷོད་ཕྱིན་ཏེ་ཨ་ནི་དེ་ནི་ང་ནི་འོ་ཏིང་འོ་ལོ་བ་དྲེ་ཨ་ནི་ཅན་ནི་ཁྱོད་ཚོར་སྟོན་གྱི་འདུག་ཆེ། Say who is here? ཁྱོད་ཚོ་མ་ལྟ་ལོ། ད་ང་ད་ཅི་དེ་ལས་སུ་ཡ་མ་ལྟ་དོ་ཁོ་ཞིག་དེ་དོན་ད་ད་ལས་ཚོ་མ་ལྟ་དོ་ཁོ་ཞིག་ད་ཁོ་ད་རིང་ད་འཛིན་གྲྭ་ཚར་སོང་ཡ། འཛིན་གྲྭ་ཚར་ད་ད་ལྟ་སླེབས་སོང་། སླེབས་བྱས་ང་ནི་འོ་ཐུག་འོ་ཐུག་ཡོད་ལ་ཆུ་ཚོད་3་པ་ཡོད། འོ་རིང་བླུགས་ས་ཤོར་ར་ད་ཨར་ལི་འོ་རིང་ཡོད་ཡ། ཆུ་ཚོད་5་རེ་གཅིག་པ་འདི་ལོག་དགོས་ཀྱི་ཡ། འོན་ཏེ་གི་ད་ང་ནི་ད་འོ་ཐུག་འོ་ཐུག་དེ་ཡོད་སུ་ལ་ཐུག་ཡོད་མེད་ད་འདི་ས་ཆི་ཚ་རུ་རེད། ཨ་རི་ཡོད་མེད། ཨ་རི། ཨ་འདུག་ཡོད་ཤོག་ག་རེ་ཞུ་དགོས་ཀྱི། ཕྱི་ལོགས་ལ་ནི་ཁ་ལག་ཅིག་ཟ་ལ་རང་ཕྱི་ལོགས་ཁ་ལག་ཟ་ལ་ནི་དགའ་སྐྱོར་ཡོད་བེད་ཁོ་ར། འོན་ཏེ། སུས་དགའ་གི་མ་རེད། ང་རང་ནང་དེ་ནི་ཁ་ལག་ཡག་པོ་འགྲོ་འདི་དམིགས་བསལ་གྱི་ས་མེད་ད། ཅིག་བཟོ་དགོས་བསམ་སྟ་ར་ཨ་ནི་ཡ་ད་རིང་ང་ཚོ་ནང་ལ་ཁ་ལག་ཟ་ཤོག་ལ་ཟ་ནི་ཁ་ལག་ཟ་འོང་མ་ར་ཨ་ནི་ནང་ལ་འདུག་སྡོད་རེད། འོན་ཏེ་ད་དེ་ད་སློབ་ཕྲུག་དེ་ཚོ་སློབ་གྲྭ་གྲོལ་ད། སློབ་གྲྭ་གྲོལ་དེ་ད་ཁོང་ཚོ། གྲོལ་དེ་གྲོལ་ཚར་འདུག་གྲོལ་དེ། གྲོལ་ཚར་འདུག་སློབ་གྲྭ་གྲོལ་ད་ད་ལྟ་སྦྱིན་པ་སློབ་གྲྭ་དེར་འགྲོ་གོ་ར་ཨ་ནི་དེ་ནི་ཁོ་ཕལ་ཆེར་ནང་ལ་སླེབས་ཚར་ཡིན་རྒྱུ་ད། ཨ་ཅག་མཉམ་དུ་འགྲོ་ན་ཁོམ་ཨ་ལེ་ཆུ་ཆུ་གུང་སེ་ར། ཁོ་ཚོ་ད་ཕལ་ཆེར་ནང་སླེབས་ཚར་ང་ཚོ་འོ་རིང་ལོ་ནང་ལ་འགྲོ་ཡིན། འདི་ད་འོས་ཤོས་ཀྱི་ཨོ་མ་མ་ཚང་མ་གི་སྐུ་པར་གོ་ར་སྒྲོན་ནས་བཞག་ཤི་དེ་བ་ལ་ཡ། ཨ་ལ་གོར་ད། ད་ཆབ་སྲིད་ལས་འདི་ད། དོན་ཉེ་བའི་ཞུ་དུ་ཡ་གལ་ཆེན་པོ་ཡི་ཞུ་ད། Thank you. ད་ད་ཨུ་ལ་ལ་ཁོ་ཚོ་མང་པོ་གྲ་སྒྲིག་བྱེད་ཤིག་དེ་ལས་དེ་བང་སྒྲིག་དེ་ཡ། བོད་མང་པོ་དེ་ཡ། ཤུགས་མང་ཞིག་ཁྲིད་རྒྱུ་ར། ང་ལ་ལུ་ཁོ་ལུ་ལ་ལུ་དེ་འདྲ་དང་། རྒྱ་དེ་བ་ནར་དེ་ར་ཤོག་གུ་རི་སའི་ཀལ་བྱས་ཡོད་ས་ནི། དེ་དེ་དེ་ར་དྲུག་ར་ས་ན་དེ་རི་སའི་ཀལ་ཡག་པོ་ར་སར་ས་མེན་ཞོལ་མང་པོ་ཡོད། ཨ་མཐོང་མིན་ད། ང་ཚོ་འོ་བླུགས་ཚར་སོང་ཡ། འོ་བླུགས་ཚར། མ་ཡོད་མང་པོ་འདུག་མི་བང་སྒྲིག་ནི་དེ་དེ་འདུག་དེ་སྒོ་རུ་མ་སོང་ན་དེ་འཐོམས་སུ་གྱེས་ངས་ཁོ་ཚོ་འགྲེལ་བཤད་ཡག་པོ་དཔེ་རྒྱག་གི་འདུག་ཡ། འདི་གི་ཅིག་སྒྲིལ་འགྲོ་ཚར་ད། ཅིག་སྒྲིལ་ང་བཏང་ད་ལ་སོང་ཨ་ནི་ང་ཡར་སླེབས་ཤག་པ། དེ་ལས་ང་ཁོ་ཚོ་དེ། ཨ་ནི། ཡ་གལ་ཆེན་པོ་ཞིག་ཚར་ད་འདི་ཨོ་སི་ཀྲོ་ལི་ཡ་དེ་བ་ལ། ད་རྒྱལ་ཁབ་ཚང་མ་ཡིན་རྒྱུ་རེད། ཨོ་སི་ཀྲོ་ལི་ཡ་གཅིག་པུ་ད་ཡིན་གྱི་མ་རེད་ད། ཚང་མ་ད་གང་ཨ་རི་ལ་འོས་ཤོག་བླུགས་མ་བླུགས་དེ་བ་ར། ང་ཚོ་དེ་འོས་ཤོག་མ་བླུགས་ར་ཉེ་བ་ཕུར་ད། ནང་ལ་ཡི་གེ་ཅིག་སླེབས་རེད། ཨན་གྱི་འོས་ཤོག་བླུགས་མི་འདུག་ལབ་རེད། འོས་ཤོག་བླུགས་མི་འདུག་ཨན་ཆད་པ་རྒྱག་རེད། འོན་ཏེ་གི་འོས་ཤོག་ནི་ཏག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 ་བླུགས་ན་མ་འདུག་ཡ། ཁོང་ཚོ་གི་ཁ་ལ་ལག་པ། ཁོ་ཨོ་སི་ཀྲོ་ལི་ཡའི་མི་སེར་ཆགས་ནས་རང་ལ་ད་ཐོབ་ཐང་ཅིག་རག་ལས་ལས། འོན་ཏེ་འོས་ཤོག་བླུགས་ཡ་དེ་ཡིན་ན་ཐོབ་ཐང་དེ་ལག་ཁྱེར་མ་བསྟར་ན་ཆད་པ་ག་ཡོད་རེད། དེ་འོན་ཏེ་ད་ང་ཚོ་ད་རིང་འོས་ཤོག་བླུགས་ཚར་སོང་། ད་ནང་ལ་འགྲོ་གི་ཡིན། ནང་ལ་སྤུ་གུ་ཆུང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 ་གཉིས་དང་མི་རྒན་པ་གསུམ་ཡོད་རེད། ཡ་ཡ་ཨ་ནི་ཨོ་ཡི་ཏུང་ཏུང་ཆེ་གོ། མོ་མོ་ཀེ་ག་འོ་ལོ། ཁ་སང་སྐད་སྙིང་རྗེ་མོ་ཞིག་ ཨ་ཁུ་ཆུ་ཨ་ཁུ་བི་ག་དང་ཤོག་ཨ་ཁུ་བི་ག་དང་ཤོག་ཁྱེད་རེ་དོ་སྣང་བྱེད་མཁན་མང་ང་ཞིག་དེ་ཕྱིན་ཅི་འདི། མི་གཅིག་ལ་དམག་ཁྲག་གསུམ། Hello. ད་ད་རིང་ལས་ཀ་ལ་ཡང་ཚོ་གཟའ་པ་སངས་ཚང་མ་སི་ཀྲབ་གྱོན་ཡོད་རེད་ཡ། འོན་ཏེ་གི་སི་ཀྲབ་གྱོན་བསྡད་ཡ། ཨ་ནི་གཟའ་པ་སངས་ལ་ང་ཚོ་གི་ཝོཊ་ཀ་ལར་གི་མི་འདྲ། ལྷག་པ་མོའི་བེག་ཕྱིན་ཁྱི་ལིར་ཁ་ལག་འགྲོ་སོའི་བེ་ཀིང་འགྲོ་ཕྱིན་ཡོད་ད་རིང་། བིས་ཀོབ་ཁ་ལག་ད་དེ་ལ་འོན་ཏེ་འགྲོ་ད་ཧེམ་ཨེན་ཆིས་གི་པབ་འགྲོ་ཡ། འོན་ཏེ་ཁྱི་དོ། ཨ་ནི་ད་རིང་ང་12་8་16་17་hours ལས་ཀ་བྱས་རེད། ཌ་བལ་ཤིཕ་རེད་ཡ། ཨ་ནི་ཚང་མ་ལོ། ཐུང་ཐུང་ཆེ་བོ། ད་བོར་ཏེ་སྟོན་ཡ་ཡོད་མ་རེད་དེ་ནི་ད་ང་དུས་ཕྱིན་ནི་ད་ལྟ་བི་ཌི་ཡོ་ཞིག་ད་དུས་ཕྱིན་མཇུག་སྡོམ་རྒྱག་གེ་སར་ཚང་མ་ལོ་ལ་ཡ། So stay tuned. ཨོ། ད་ར་ད་གི་སིཊ་ལ་རང་ཅག་བསྡད་དེ། ད་ད་ང་ཆུ་ཚོད་8་ཚར་སོང་། ཆུ་ཚོད་8་ཚར་སོང་། ད་ད་ཆུ་ཚོད་4་པ་ཟིན་འགྲོ་འདུག་ཡ། 4་པ་ལ་ད་ང་དགོང་དག་ཆུ་ཚོད་11་བར་དུ་བསྡད་ཡོད་རེད་ཡ། ད་ད་ད་འོ་སི་ཏུ་ད་ང་བར་གསེང་ལེན་པ་བར་གསེང་ལེན་ཏིས་ངལ་གསོ་རྒྱབ། ཨེཌ་མི་ཤན་ད་ཚང་མ་ཚར། ཨེཌ་མི་ཤན་ཚང་མ་ཚར། ད་འདི་འདྲ་རེད། ཨ་ནི་དམིགས་བསལ་གྱི་སྟོན་ས་མི་འདུག་ཡ། ད་ད་ལྷོད་ལྷོད་བྱས་ནས་ཇ་རོ་བཏུང་ཆུ་རོ་བཏུང་དེ་བྱས་ངལ་གསོ་རྒྱག་ཊི་བྷི་རེག་འགྲོ་ཡ། འོ་འདི་འདྲ། ཨ་ནི་ད་བྱས་ན་ང་ཚོ་ཊིམ་ཡག་པོ་འདུག་ཡ། ངའི་གྲོགས་མོ་ཇེ་ནི་ཡོད། མོ་རོགས་མོ་ལས་ཀ་བྱེད་ད་མོ་དེ་ཀེ་ཤུ་ལ་བྱེད་ཡོད་རེད་ཡ། ཨ་ནི་མོ་དང་ང་བྱས་ཨ་ནི་ད་འདི་རོགས་པ་གཞན་པ་ཞུ་ང་ཚོ་གསུམ་རེད་བཞིན་ཨ་ནི་ཡག་པོ་བྱུང་སོང་ང་ཚོ་ཊིམ་འགྲོ་ཡ། ཨ་ནི་ཡག་པོ་ད་ད་རིང་ང་ཚོ་དེ་ཤོར་ཊི་ཨོཕ་སི་ཊེཕ་ཆགས་ར་མི་བཞི་སྒོ་ནས་ཌ་བལ་ཤོ་ཁེ་སོང་ཡ། ཊིམ་ལི་ཌར་ནི་བྱས་ནས་ཡ་མི་བཞི། Hello everyone, back to my break ལས་བྱ། ང་ཚོ་དེ་ལ་ག་རེ་ཡག་པོ་ལབ་དགོས། ད་ང་ད་ལྟ་བར་གསེང་མཐའ་མ་འདིར། ང་ཚོ་དེ་ག་རེ་ཡག་པོ་ལབ་ན་ཤིཕ་ཌ་བལ་བྱས་པ་ཡིན་ན་ད་ར་ཨ་ནི་ང་ཚོ་སྨན་ཁང་ནས་ཁ་ལག་སྤྲད་དགོས་རེད་ཡ། ཁ་ལག་དེ་ཁོང་ཚོ་སྤྲད་དགོས་རེད་བྱས་ཙང་ཨ་ནི་ཁ་ལག་སླེབས་དུས་ཨ་ནི་ཁ་ལག་ཁ་ཐུག་ལྟ་དགོས་ར། ང་ཚོ་སི་ཊེཕ་གསུམ། གསུམ་ལ་ས་གསུམ་རེད་བཞི་རེད་གཅིག་ཐལ་བ་ཆུ་བོར་ཨ་ནི་ཚང་མ་ལ་ཁ་ལག་དེ་བྱེད་དོ་སོ་སོ་ཌའི་ཡེཊ་པི་རི་ཕེ་རེན་སི་ཡོད་ན་ད་ར་ཨ་ནི་ཁ་ལག་ཅིག་ཡོད་འདི་ཟ་གི་མེད་འདི་ཟ་གི་ཡོད་འདི་ཟ་ཆོག་མེད་ལབ་འགྲོ་ཡོད་ན་ཁོང་ཚོ་ལབ་ཡི་ར་འདི་ལ་བོད་ཁ་ལག་འགྲིག་གི་རེད་ཡ། ང་ཚོ་ཁྱིམ་མི་སིས་ཡོད་མ་ར་ཨ་ནི་མེད་ལབ་པ་ཨ་ནི་ཇེ་ནེ་རལ་ཌའི་ཡེཊ་ལབ་འགྲིག་གི་ད་འདི་ནང་ལོགས་ལ་ཁ་ལག་ག་རེ་འདུག་ད། ད་ལྟ་ད་ཏིས་ཐང་ཆད་རྒྱུ་རེད་ཤག་རྐང་པ་ཏིས་ཅིག་ན་ཡོད་དུ་གཞན་པ་འོ་སི་ཏུ། ཡ་ཡ་ད་སྟོན་དགོས་ར། ཁ་ལག་ཊེ་རེ་ཨེ་འདྲ་ཅིག་ལི་ད་ད་འདི་ནང་ལོགས་ག་རེ་ཡོད་མེད་ཧ་མ་སི། Chicken, ཏེ་མ། Mashed potato and ཚལ་ལྗང་གུ་རུ་ཞིག་འདུག་ཡ། ཨ་ནི་འདི་ལ་ཨེ་པལ་པའི་འདུག་ཨ་ནི་ཕ་གི་ལ་འདི་ཞིག་འདུག་ཨོ་ཁ་ལག་བྷི་རེཌ་རོལ་ཅིག་འདི་ན་སུབ་ཡོད་ལབ་འདུག་ད་ར་ངས་ཅིག་སུབ་མི་འདུག་སུབ་ཅིག་གི་ཁྱེར་ཡིན་ཟེར་ད་ཡང་། ཨ་ནི་སུབ་འདི་འདུག་དེ། Roasted vegetable soup རེད་ཤག་འོ་འདི་བྱས་ཤག་ཁ་ལག་ད་ད་རིང་ཁ་ལག་ཡག་པོ་ཟ་ཡ་རག་སོང་། ཅི་དང་འདི་ཡིན་ཟེར་ར་ཁ་རེ་བྷི་རེཌ་རོལ་དང་སུབ་མཉམ་དུ་ཟ་ཡ་རེད་ཟེར་ཡ། ད་བྷི་རེཌ་རོལ་ད་ཟ་ས་མི་འདུག་ཡ་ད་ད། ཡི་ད་གི་བར་གསེང་ང་ཉིན་གུང་བར་གསེང་ཞོགས་ཀས་ཀྱི་བར་གསེང་དེ་ལ་ངས་ཅི་ཀིན་དང་འབྲས་ཟ་ས། མང་པོ་དཔེ་འགྲོ་ཆགས་སོང་ཡ། འོ་འདི་ག་ནི་ཟ་ས་མི་འདུག་ད་ད་སུབ་ཅིག་གཏོང་ར། ཨོ་གི་ཞིམ་པོ་འདུག་ལ། Roasted vegetable soup རེད་ཤག་ཨ་མ་ཞིམ་པོ་རུ་ཞིག་འདུག་ཡ། གཞན་པ་དེ་བ་ཊར་ཅི་ཀིན་འགྲོ་ཞིག་བ་ཊར་ཅི་ཀིན་དང་འདི། Not bad. ད་ཉི་མ་གཞན་པ་ཞིག་ལས་ད་ད་ལྟའི་བི་ཌི་ཡོ་དེ་ལ་ད་ར་ཉི་མ་གསུམ་བཞི་འགྲོ་ཅིག་འགོར་སོང་ཡ། ག་ལ་ན་དམིགས་བསལ་གྱི་ཀོན་ཊེན་ཊི་གི་བཟོས་མི་འདུག་ཡ། ཨ་ནི་ལས་ཀ་བྱེད་དེ་ར་ཨ་ནི་ལས་ཀ་བྱེད་དེ་དུས་ཁ་འདི་དམིགས་བསལ་བྱས་མི་འདུག་ད་ད་རིང་ཁ་སང་ང་ཆུ་ཚོད་ག་ཚོད་ད་18་རུ་ལ་འོ་ར། བི་ཟི་ཝ་ལ་ར། བི་ཟི་ཝ་ལ་ར་པེ་ཤ་སོ་ཡ་བི་ཟི་ར་ལས་བྱེད་ཙི་མི་ཙི། ད་ཕྱི་རྒྱལ་པོ་ལས་དོན་འདི་རུ་ལ་དཀའ་ལས་མ་རྒྱག་ན། འཚོ་གནས་འདི་ཁག་པོ་འགྲོ་ཆ་དཀའ་ལས་རྒྱག་ན་རྒྱག་ད་ཡིན་ན་ཡང་ཤར་ཤོར་ལ་གཟུགས་པོ་ཡོད་བདག་པོ་རྒྱག་གི་མ་བྱས་ན་ཉེན་ཁ་ཚོ་ད། ད་དང་པོ་ལས་ཀ་ཚར་ནས་ང་གཉིས་ནང་ལ་སླེབས་དུས་སྐབས་སུ་ཆུ་ཚོད་12་ཡོད་དོ། 12་ཡོད་ཤག་ང་ཞོགས་ཀས་ད་ཆུ་ཚོད་ནང་ནས་ང་གཉིས་ཆུ་ཚོད་5་ནས་ཐོན་ར་འོ་ད་མཚན་ཆུ་ཚོད་12་བར་དུ་འདི་བཞིན་ད་ལས་ཀ་དང་འདི་གི་ལྷག་རེད་ཡ། ཁོ་སྙིང་རྗེ་ཆུ་ཚོད་3་པ་ལ་ཚར་ར། ཁོ་3་པ་ལ་ཚར་ནང་ལ་སྦྱིན་པ་ལེན་ག་འགྲོ། སྦྱིན་པ་སློབ་གྲྭ་ལ་ལེན་ག་འགྲོ་ནང་ལ་སྐྱེལ་འདི་བྱས་ཤག་ཨ་ནི་ཁོ་བ་ནིང་ལ་ལས་ཀ་འགྲོ་དེ་སི་སུ་དེ་ཚོ་ཧ་མ་བྱས། ཨ་འདི་བར་ལ་ང་དཔེ་ལས་ཀ་བྱེད་བྱེད་དེ། དགོང་དག་མཚན་ཆུ་ཚོད་12་ལ་མ་ཐོག་མ་ཟ་ག་ནི། 12་བྱས་ཉ་ད་ད་ད་ཉི་མ་གསར་པ་རེད་ཞོགས་པ་ཡ་ང་གཉིས་དེ་ཚོད་ཡོད་མ་ར། དུས་ཚོད་ཡོད་ཚད་གང་ཚོད་བེད་སྤྱོད་ཡག་པོ་བཏང་དགོས་རེད་ལབ་ཤག་འོ་འདི་སེམས་པ་ལ་ཞུགས་འདུག་དེང་སང་། བྱས་ཙང་ང་གཉིས་ད་ལྟ་མར་ཀེཊ་ལ་འགྲོ་ཡ་ཡིན། ད་དེང་སང་མང་ཆེ་ང་གཉིས་ད་ཚལ་དང་ཤིང་ཏོག་དང་ཅི་རྒྱུ་ར་ཉོ་ཡ་ཚང་མ་དེ་ཁྲོམ་ར་ནས་ཉོ་བྱས་ཡོད་ཡ། གཟའ་སྤེན་པ་དང་ཉི་མ་གི་ད་ང་ཚོ་ཡིན་ན་ཕར་མར་སི་མར་ཀེཊ་ལ་ཡིན་ད་ཡང་ན་ཨོར་གེ་ནིག་མར་ཀེཊ་འགྲོ་འདི་རུ་ཡོད་ར། གཟའ་སྤེན་པ་ཉི་མ་གཅིག་པུ་ལ་ཞིང་པ་གི་ད་ཚོང་ལས་དེ་ཁྲོམ་དེ་ཉོ་འདུག་ད། འོན་ཏེ་ལ་ང་གཉིས་ད་འགྲོ་ཡ་ཐབས་ཤེས་འགྲོ་བྱེད་ཀྱི་ཡོད་ཡ། ཁ་ལ་ན་ལས་ཀ་ཞིའུ་ཞིའུ་བྱེད་ཁ་ལག་དེ་ཚོ་ཡ་ཡག་པོ་ཆུ་ཆེན་པོ་འགྲོ་མ་ས་བྱེད་ནར་ད་ར་ཨ་ནི་ཡང་སོ་སོ་གཟུགས་པོ་གྱོང་ར། བྱས་ཙང་ཨ་ནི་གང་ཐུབ་ཐུབ་འགྲོ་ཅིག་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་དེང་སང་ང་ཁ་ལག་ཟ་དང་མ་ཟ་འཇིག་རྟེན་གྱི་ཅིག་སའིཛ་ཡོད་ར། ཁ་ལག་ཁོ་ར་ཟ་རྒྱུ་ད་ང་གཅིག་པོ་ཟ་ཁོར་ད་ཝེ་ང་ད་ཧང་གོ་ར་སང་གི་འདི་གི་གྲོགས་ན་ཚང་མ་འདུག་ད། མར་ད་ཁོ་ལ་ཡ་ལ་སྤྲད་མེད་ད་ང་གི་ཟ་ཡ་གི་ནུས་པ་ཤོར་ར་ཡོད། ཨ་འདི་ཀེ་པེ་སི་ཊི་ཁ་ལོར་ད་ཨེ་པེ་ཊའིཊ་ལ་བ་ར་ཡོད་འདུག་ཡ། ད་ཁྱེད་ཞེ་དྲག་ལན་མར་སོ་དེ་ཆེན་པོ་ར་ད་ཁ་ལག་ཟ་རོགས་ཡག་པོ་ཤོར་ར་འོང་དེ་རེད། ཟ་ཐུབ་ན་ད་ར་ཡག་པོ་ར། མི་ཟ་མ་ཐུབ་ནི་མི་ཁ་ཤས་ཟ་མ་ཐུབ་ནི་དཀའ་ངལ་ཡོད་ར། འོན་ཏེ་གི་ད་ང་རང་གཉིས་ཁ་ལག་ག་རེ་ཟོས་པ་ཡིན་ན་ད་ཁོ་ག་རེ་ད་ལིང་ན་ཧར་ལུ་ང་རང་ཡང་གཅིག་པ་གཅིག་རྐྱང་ལུ་ང་རང་ཡང་དེ་ཧུར་ཐག་པ་ཐག་ཟ་ཡོད་ད་བས། ཞེ་སྣང་ཡོད་དེ་ཡ། ད་འདི་ལོས་ད་ངའི་གྲོགས་པོ་གི་གྲོགས་པོ་པེག་ཏིས་སླེབས་ཡོད་ཡ། པེག་ཡ་ཕ་ལེཊ་དེ་མ་ད་པེག་ཏིས་ཅིག་འཁོར་ལོ་གི་པེག་ཅིག་ཡོད་ལ་ཤ་ཙི་མི་ས་ཤ་ན་ཚོ་འགྲོ་དོན་མ་རེད། ཡིན་ན་ང་ཏིས་ད་ཡག་པོ་ར་ད་ང་ཝེཊ་གེན་ཆགས་འདུག་ཡ། ཉི་མ་ང་ཡོད་ད་སྐམ་པོ་ཕྱིན་ནས་ཨོས་རྒྱུན་རིང་པོ་བསྡད་ས། ཀི་ལོ་ད་ཀི་ལོ་མ་ལ་འོ་ཡ། ད་ད་ལྟ་ཨོས་ཡར་འཕར་ནས་ད་ད་ལྟ་དུས་ཚོད་ཤོར་ར་ཏག་ཏག་འགྲོ་རེད་ཤག་ཧེལ་ཐི་ཕིཊ་འགྲོ་ཡ། འོན་ཏེ་རེད་གང་ལྟར་ད་སྐད་ཆ་མང་པོ་འགྲོ་ཆགས་རེད་ཤག་ཨ་ནི་ད་རིང་ཁྲོམ་ར་ལ་འགྲོ་རྒྱུ་དེ་སྟོན་མེད་གང་ཟེར་ན་བི་ཌི་ཡོ་ཡུན་རིང་པོ་ཆགས་སོང་ཡ། བྱས་ཙང་ལྷོད་ལྷོད་བྱས་ནས་ཕ་གི་ལ་ལག་པ་འཐམ་ཇ་བཏུང་སྐྱིད་པོ་ཕྱིན་བསྡད་ལ་ཤག་ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་ནང་ད་ལྟའི་བི་ཌི་ཡོ་དེ་དམིགས་བསལ་གྱི་ཨ་འདི་ཧང་སང་ཡ་འགྲོ་གི་ཆ་མ་སོང་། ཡིན་ནའི་ད་ཞར་དང་ཞོར་ལ་ངས་མོ་མེན་ཊི་ཆུང་ཆུང་ཞིག་སྟོན་བཞག་བསམ་ས། འོན་ཏེ་ཨ་ནི་ཚང་མ་ལོ་ལྕགས་པོ་ནང་ད་ལྟ་བར་དུ་གཟིགས་གནང་བ་ཚང་མ་བཀའ་དྲིན་ཆེ། ཨ་ནི་ང་ཚོ་ཟླ་བ་ཟླ་བ་ལ་ཡ་སབ་སི་ཀ་རའི་བར་མི་དེ་ཚོ་ཉི་མ་ཉི་མ་དང་ཆུ་ཚོད་ཆུ་ཚོད་ལ་འཕར་གོ་ར། ང་ཚོ་ཟླ་བ་ཟླ་བ་ལ་ཡ་སབ་སི་ཀ་རའི་བར་གཅིག་གཉིས་ཡ་འཕར་གྱི་འདུག་ཡ། དེ་ཞིའུ་རེད། སེམས་ཤུགས་ནམ་ཡང་ཆག་གི་མེད། ཨ་ནི་མུ་མཐུད་ནས་རྒྱབ་རྩ་གནང་རོགས་གནང་། ཚང་མ་ལོ་རྗེས་མ་མཇལ་ཡོང་། རྗེས་མའི་ལེ་ཚན་ནང་མཇལ་ཡོང་། ཨ་ཡ་རྗེས་མའི་ལེ་ཚན་ནང་མཇལ་ཡོང་ལབ་ལ། རྗེས་མའི་ལེ་ཚན་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་བཞུགས་གདན་འཇགས་གོ་བོའི།